འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི last time prank དེ་ག་འདྲ་བྱུང་སོང་ལབ་བྱ། ཁྱོད་ཚང་མ་ཀོ་མེན་ནང་ཞུ་ལེ་ཤག Congratulation ལབ་ནས། ཚང་མ་ཐུགས་རྗེ་གནང་། ཡིན་ནའི་སྟབས་སྡུག་པ་ཅིག་ལ་རྫུན་མ་རང་རེད་ད་ལོ། ཁ་ཤས་ཡ་ལཱསི་ཏ་ལྟ་མེད་ས་རེད་ད། ཨ་ནི་ལཱསི་ལ་ལྟ་ནས་མཇལ་ཁ་ཤས་ད་འདོད་ཡིད་ཆེས་འདི་བསྡད་བྱ། So I'm not a pregnant. ཨ་ནི་ཡ་ད་འདི་སྐད་ཆ་ཚང་མ་བཞག་པ་བྱས། Prank ག་འདྲ་བྱུང་སོང་། ཨ་ནི་ད་ད་རིང་ང་ཚོ་དེ་འགྲོ་ཨམ་པ་ཁ་ལ་འོ་རེད། དེ་ལ་ཨམ་བྷ་ནི་ག་ཇི་ཀལ་ཅར་སེན་ཊར་ལབ་ནས་ཨིན་ཌི་ཡ་ཧའུ་སི་ལབ་ནས་ཅིག་ཚོགས་བསྡད་ཤག་མིན་དེར་དེ་ཝི་ལེཇ་ལ་འགྲོ་ཡ་རེད། ཝི་ལེཇ་ཚང་མ་འགྲོ་བསྡད་ཤག་དེ་མ་པུ་ལིས་དང་ཚང་མ་འདུག་ད་བེ་ལུན་གཉིས་གསུམ་ཙམ་ཞིག་མཐོང་གི་འདུག་ཡ། དེ་ཡིན་ན་ནི་གང་ཞིག་དེ་ཡང་ཕོན་ནས་གོ་སྐབས་མེད་པ་བྱུང་ཆོག་ར། དེ་ཀྲམ་ནི་ཚོ་ཌའི་རེག་ཕར་འགྲོ་མི་འདུག་ཀྲམ་ཕི་རི་བི་རེད། འོ་དེ་སིམ་ན་ཡིན་ཅེ་སྐར་མ་15་གོམ་པ་རྒྱག་དགོས་འདུག་ད་དེ་སླེབས་སོང་། ང་ཚོ་ཝི་ལེཇ་ག་ཇི་ཆུ་ཚོགས་དེ་ལ་སླེབས་སོང་། རྒྱུག་ཆུ་རོ་དེ་ལ། ད་དེ་ལ་མང་པོ་འདུག་ནང་ལོགས་ལ་ལྟ་མཁན་སྐྱིད་ཡོད་མེད་ད་ཤུར་མེད། ད་ག་ལ་ན་སྒོར་མོ་5་5་5་5་བྱས་ནས་ཊི་ཀེ་ཊི་ཨེན་ཊི་རི་ཅིག་འདུག་དེ་ལ་ཁ་སང་ཤན་ལེ་ཤ་ཀོན་སར་ཊི་མང་པོ་ཚོགས་འདུག་ཡ། ཁ་སང་ཕྱི་ཟླ་8་པའི་གི་ཏ་རིག་6་ལ་སུ་རེད། ཨ་ཅག་མིང་ག་རེ། ནི་ཏི་མོ་ཧན་ལི་འདུག་ད་སིང་གར་རེད། ཊི་ཀེ་ཊི་ཏོ་ར་ཕྱིར་ཏོ་ཡོད་མ་རེད། ད་ཕུལ་ལོས་མང་པོ་སྤྲད་འོ། ད་ཚོ་ཤོར་མེད། ད་ག་ཚོད་ཐོག་ཡོད་མེད་རོ་ཡ། ཏག་ཏག་ཁོ་ར་ཁྲིམས་ས་ཤ་ཨ། ཡ་ཌི་ཊེལ་ནེམ་ད་ཚང་མ་སྤྲད་འོ། ཕེ་མི་ལི་ནེམ་བེང་ཀར་ཚང་མ་སྤྲད་འོ་འདུག་ཡ། སོ་ང་ཚོས་ཡ་ཏེས་ཅིག་ཨོ་ད་ལྟ་འདུག་ཨ་བསམ་ནས་མ་ཅི་ག་ཕྱིན་པ། ག་ཡོང་ཚང་མ་སོལ་ཌི་ཨའུ་ཊི་རེད་ཤག་ཚ་ག་ནས་ཡིན་ན་འདི་ནས་ཡིན་ན། ཡག་པོ་ཧང་མ་སྟ་ཅིག་ལྟ་ཡི་དེ་ཆུ་ར་ཡིན་ཁྱོད་ཚོ་སྟོན་གོ་ཨ་ནི་ཐང་ཚོ་ནང་ལོགས་མ་བབས་ཡིན་ཏག་ཏག་རེད་ཤག་ཨ་ནི་ག་ལ་བ་རེད། ངེད་ཀྱི་ཨེ་ཌི་རེ་སི་དེ་དེ་བ་ལ་ཁྲིད་དགོས་རེད་ཡ། ལ་ཝི་ལེཇ་ལ་དེ་རེད་ཤག་ཨ་ནི་ངེད་ཀྱི་ཌི་སི་ཀི་རིབ་ཤན་ནང་ལ་ཡང་མཇལ་ཌའི་རེག་ཊི་འོ་ཁྱོད་ཚོ་ཌི་སི་ཀི་རིབ་ཤན་བོག་སི་ནང་འགྲོ། ཌའི་རེག་ཊི་ནེམ་ན་གུ་གལ་མེབ་ཀྱི་སྟོན་གྱི་རེད། འདི་ནས་མ་ཚང་མ་ཨིན་ཌི་ཡ་ཧའུ་སི་གཅིག་པུ་མ་རེད། དེ་ལ་ཧའུ་སི་ཧའུ་སི་མང་པོ་རོ་ཞིག་འདུག་ལུང་པ་ལུང་པ། ཚང་མ་ཆུང་ཆུང་ལུང་པ་ལུང་པ་རུ་བཞག་ཡོད་ས་རེད། ཨ་ནི་ཁྱོད་ཚོ་ཡ་ཟླ་བ་ལེ་རུ་ནར་དེ་སོ་སོ་སོ་ནང་ནས་ཁ་ལག་འགྲོ་ཁྱི་ཡང་པིག་ནིག་བཏང་ག་ལེ་ནས་འགྲིག་གོ་ད་དེ་ལ་མི་མང་པོ་འདུག་དེ་པིག་ནིག་འགྲོ་བཏང་ཕྱིན་དེ་ངས་ཡོད་ད་ང་ཚོ་ད་ཨིན་ཌི་ཡ་ཧའུ་སི་ཁོ་རང་ནང་ན་འགྲོ། རྒྱ་གར་ཁ་ལག་ཟ་དགའ་བོ་སི་ནེག་སི་ཟ་དགའ་བོ་ར། ཨ་ནི་ཕ་ནས་མ་ད་ག་སི་ཊི་རིཊ་ཕུ་ཌི་འགྲོ་ས། ངས་ཁྱོད་ཚོ་རི་ཀོ་མེན་ཌི་བྱེད་གོ་བྲོ་བ་ག་རེ་ཞིམ་པོ་འདུག་གོང་ཚད་ག་འདྲས་རེད་ཤག་སེམས་ཁྲལ་ཁྱོན་ནས་མ་བྱེད་ཨ། ད་སྟོན་འོ་དེ། ད་དེ་དེ། མི་ཨེ་འདྲ་མང་པོ་འདུག་དེ་ད་དེ། དེ། སེ་ཤ་ཧའུ་སི་ཕར་ལ་ད་ཨིན་ཌི་ཡ་ཧའུ་སི་དེ་འདུག་དེ། ཨིན་ཌི་ཡ་ཧའུ་སི་ཨེན་ཊི་རི་ག་ནས་ཡིན་ན། ཏེང་ཏེང་། རྒྱ་གར་ཤེས་སྟངས་ནི་ཁོས་ནི་ཤེས་ཤེས་རྒྱ་བ་ཀིམ་ཏོག་ག་ལ། རང་བཞིན་མེད་མི་འདས། རྐང་པ་དེ་རང་བཞིན་མེད་འབྲུག་དེ་ལས་འཇོག་རང་བཞིན་མེད་རྐང་པ་དེ་འབྲུག་དེ་ལས་འཇོག་རྒྱ་གར་ཤེས་གོ་ད། तूने मारा इंडिया में दिल पे बाजी खंडिया। ཏེང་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 དེ་དེ། ཨོ་ཡ། India House. अब ये सब लाइन में है, सब लोग स्कैन करके टिकट खरीदना पड़ता है। ཊི་ཀེ་ཊི་ཏོག་མར་སོང་ས་ཊི་ཀེ་ཊི་རོ་ཤི་ཏོག་ཡོད་ས་རེད། ཌའི་རེག་ཊི་ཏོག་ཡོད་ན་འགྲིག་ས་རེད། ཡ། ད་འདི་ཚང་མ་ཊི་ཀེ་ཊི་ཉོ་ས་དེ་རེད་ཤག་མ་ཚ་ལོས། Oh my god, क्या है यार? ས་མ་མ་དག་ཏུ། Oh my god, ལ་ཡིན་ཡུན་རིང་པོ་ད་ཐུང་གི་དེ། ཨ་ནི་ད་ཊི་ཀེ་ཊི་ཚང་མ་སོལ་ཌི་ཨའུ་ཊི་རེད་ཤག་སྒོ་ནས་ཆུ་ཚོད་1་དང་ཕྱེད་ཀ་སྒུག་དགོས་རེད་འགྲོ་ལབ་སོང་ཡ། ཚང་མ་དེ་རང་སི་ཊོབ་ཆགས་སོང་། ཨ་ནི་ནེག་སི་ཊི་ག་ཅིག་ཉི་མ་གཅིག་ལ་གཏོགས་ཡོད་ས་རེད་བསམ་སོང་། ག་ལ་ན་ནེག་སི་ཊི་ཉི་མ་གཏོགས་ན་ཨོན་ལའིན་ནས་ཊི་ཀེ་ཊི་གཏོགས་ཡ་འདུག་སྒོར་མོ་5་ནི་མ་གཏོགས་མ་རེད་ཤག་ཡ། དེ་ལའིན་ཡོད་རིང་པོ་འདུག་ད་ལྟའི་ཆུ་ཚོད་1་དང་ཕྱེད་ཀ་གང་ག་འགྲོ་དགོས་འདུག་ཨ་ནི་ད་ང་ཚོ་ནེག་སི་ཊི་ག་ཅིག་ཊི་ཀེ་ཊི་འདི་གཏོགས་བཞག་ཡིན། ཁྱོད་ཚོ་ངེད་ཀྱི་ཡ་ལིང་མ་ཁྲིད་དགོས་ཡ། ཨོན་ལའིན་ནས་གཏོགས་ཡ་སྒོར་མོ་5་ནི་རེད་ཤག་ཡ། ལའིན་འདི་གང་ག་འགྲིག་གོ་མ་རེད། ད་ལའིན་ཡ་སླེབས་རོགས་ད་འདུག་ད་འོ། ཡིན་ནའི་ཡ་ཀའུན་ཊར་ཚང་མ་སྒོ་རྒྱག་ཚར་སོང་། ཆུ་ཚོད་1་དང་ཕྱེད་ཀ་སྒུག་དགོས་རེད་འགྲོ་ལབ་སོང་། སོ་འདི་ནས་མ་ད་རིང་ད་ག་ཆུ་ལོག་རོ་ཡོད་ཅི་ར་ནི་གར་གར་འདུག་འགྲོ་ད། འདི་ལ་ལའིབ་ཤོ་ལྟ་ས་འདུག་ཚང་མ་འདུག་དེ་ཨ་ནི་ང་ཚོ་ནེག་སི་ཊི་བདུན་ཕྲག་ལ་ལྟ་ག་འགྲོ་ཡིན། ད་ད་གཞན་པ་དེ་ཨོ་སི་ཊེ་ལི་ཡར་ད། ཨ་ནི་ད་ང་ཚོ་ནེག་སི་ཊི་ག་ཅིག་བདུན་ཕྲག་ལ་ཊི་ཀེ་ཊི་གཏོགས་ཡིན། ཁ་ཡ་ད་ལྟ་ལའིན་འགྲིག་ཆུ་ཚོད་1་འགྲིག་དུས་ཚོད་གང་ག་འཕྲོ་བརླག་རེད་ཤག་ཨ་མ་གི་སྤུ་གུ་ཇེཊ་སི་ཀི་ཞིག་འདུག་ལྟོས། ད་ད་ཧ་ཧ་སྙིང་རྗེ་ལ། གསང་སྤྱོད་དཔེ་ཡག་པོ་བཟོས་ཤག་སེམས་ཁྲལ་མི་འདུག་གང་ཞིག་ད་དེ་ཨོ་ལིམ་པིག་ག་ཅི་མེན་འདི་བ་ལུན་ཕ་ག་དེ། ཨོ་ལིམ་པིག་བ་ལུན། Bike race. ཨོ་ཛ་ཧུ་དེ་རང་ལ་འདུག་ང་ཚོ་འདི་ཉི་མ་ནང་འདི་ཟ་ཡིན་ཡོད་འཕྲོ་ས་ཐུག་པ་དེ་འདི་ད་འདི་ཟ་འགྲོ་ཡིན་ཐུག་པ་སྐམ་པོ། འདི་ཛ་ཧུ། ད་དེ་ཨ་མ་ཞིག་འདི་པེ་སི་ཊི་རི་འགྲོ་ཞིག་འདུག་ཁོང་ཚོ་ཡིན་མོ་འགྲོ་ཞིག་ལས་འདུག་མོ་མོ་འགྲོ་པེ་ཊི་སི་ཊི་སོ་རི། ཨ་མ་པུ་ལེ་ག་ཅི་ང་རེ་ཅི་གིན་ད་མ་བའི་ཅིག་100. ད་ངའི་ཝེ་ཇི་ཊེ་རི་ཡན། ཨ་མ་ཚ་རེད། ད་དེ་ངའི་ག་ཅི་འདི་དེ་སོ་ད་ན་ཡོ་ཊོ་མ་ཊོ་གཅིག་པུ་རེད་ཤི་ཝེ་ཇི་ཨོབ་ཤན། ཨ་ཅག་ཅི་ཤ་རེད། ད་རིང་ད་ག་རང་རེད་འདུག་ལ་ད། མོ་ཡོད་མ་ད་ལ་ད། མ་ད་མི་འདུག་ད་ཡང་། མོ་གོ་ཆེ་ཡོད་འདུག་ད་ད་ཡེ་ཤེས་ཀྱི་བ། མོ་གོ་ཆེ་ཡོད་འདུག་ད་ད་ཐུག་པ་ད་ད་ཆེ་ཁ་ཡོད་ཆེ་ཁ་མི་འདུག་ད། འདི་ལ་ཡིན་ད་ན་ཡང་སི་ཝེ་སུ་ལ་ང་ང་ད་ཡོད་ཊོ་མ་ཊོ་ཨོབ་ཤན་མ་ད་མི་འདུག་སི་ཝེ་སུ་ལ་ནོ་ཡིན་པ། ཀྲུག་ཀྲུག་ཡག་པོ་བཏང་སོང་། ང་ཁྱོད་ཚོ་ཨེ་འདྲ་བྱུང་ར་དེ་ཤ་ལ་ཀེམ་ར་གང་ག་ཡི་འདུག་ཆེ་ཡི་འདུག་སའི་སི་ཝེ་ལུ་ཡི་ཡོ། དེ་ད་དེ། ཞིམ་པོ་འདུག་ཡ། སི་ཝེ་མང་པོ་བླུགས་འདུག་ཡིན་ནའི་ཁ་ཡོད་ཚོར་དུ་མི་འདུག་ཨ་ནི་ཁ་ལག་འདྲ་བྱུང་སོང་ཨ་མ། ཁ་ལག་གཅིག་འདུག་ཨ། ས་མོ་ས་འདྲ་བོ་ཞིག་དང་འོ་ནི་ཞིམ་པོ་འདུག་ཅི་ཀིན་ཀ་ཅི་དང་ཝེ་ཇི་གཉིས་ཀ་ཞིམ་པོ་འདུག་དེ་ནས་ཐུག་པ་འདི་ད་ཁ་ལག་བར་ཐག་འཐེན་ཐུག་རང་འདྲ་བོ་འདུག་ས། འཐེན་ཐུག་འདི་ཏོག་ཙམ་རིང་པོ་འདྲ་བོ། མ་རེད་ད་དེ་ཁོ་རང་ལ་ཁ་ཚ་བོ་སྤྲད་ན་ཡང་ཞིམ་པོ་ཡོད་ས་རེད་ད། ཁ་ཚ་བོ་མི་འདུག་ཡ་ཁ་ཡོད་ཚོར་དུ་མི་འདུག་ཡིན་ནའི་ཕར་སི་ཊི་ཊའིམ་ལས་རོལ་ད་འགྲིག་ག་ད་འགྲིག་ཤག་ང་ད་སྔོན་མ་ནས་ཨིན་སི་ཊ་གྷ་རམ་ནང་འདི་ཡོད་མཐོང་སྔོན་མ་སྔོན་མ་ནས། ཨ་མ་དེ་ང་ཚོ་རྗེས་ཀོ་རི་ཡན་བུ་གཅིག་བསྡད་ཡོད་རེད་ད་ལོ། ད་གར་དུ་ང་ཡིན་ལ་རེད། ད་དེ་ལ་ང་ཁྱི་དོ་དེ་དེ། ཁར་ཉེར། སོ་ཅུ་ཉོ་སོ་ཅུ། སོ་ཅུ་འཐུང་ག་འགྲོ་གི་རེད་སོ་ཅུ་ཉོ་ག་ཨ་མ་ཡ་ངའི་ཀོ་རི་ཡན་ལྟད་མོ་བལྟས་ནས་ཞེ་དྲག་མ་ཀོ་རི་ཡན་ཕེན་ཆགས་བསྡད་ཡོད་རེད་ད། ཀོ་རི་ཡན་ཕོན་འདི་བསྟན་ད། བསྟན་ད་ཝེ་ཏོ། ད་ཇེ་ཇེལ་དང་། ཨབ་ཤོ་པིང་ཌན། ཀེ་མར་ཀེ་ཊི་ཤོ་པིང་། ད་ད་ལྟ་ང་ཚོ་དེ་འགྲོ་དུས་ག་ལ་བ་རེད། ཝར་ལྡ་ཕོན་ནེ་ལ་བོད་པ་ག་ཅིག་ནི་ཨོར་ག་ནའི་ཛི་འགྲོ་ཅིག་བྱས་ཤག་སྒོར་གཞས་འགྲོ་བྱས། ཨ་ནི་ཕ་གི་ལ་སི་ཊེན་ཌི་ཚོང་བཙོང་ནས་ཅ་ལག་བཙོང་ནས་འགྲིག་གོ་རེད་ལ་ནི་ཅིག་འདུག་ཡ། དེ་ཨོ་པ་ར་འགྲམ་ལ་རེད་ཤག་ང་ཚོ་པི་ལན་ད་ད་རིང་ང་ཞོགས་ཀས་དང་པོ་པཱ་ལགས་རང་འདུག་རོ་ཞིག་འགྲོ་ཡིན་མེད་ངང་། ཨ་ནི་ང་ཚོ་ཆུ་ཚོད་འདི་ནས་མ་ཞི་བ་ནས་ང་ཚོ་ཁ་སང་ཁྱོད་ཚོ་ལ་སི་ལོག་འགྲོ་ཞིག་ལྟ་ཡོད་ན་ཁ་ལག་རེད། ང་ཨིན་ཊར་ཧའུ་སི་འགྲོ་ཡིན་འགྲོ་ཞིག་ལ་ས། ཨ་ནི་ད་ད་རིང་འོ་འདི་ང་ཚོ་སྔོན་མ་ཊི་ཀེ་ཊི་ཏོག་ས་འདི་ད་རིང་རེད་ཡོ། ཨ་ནི་འོན་ཕྱིན་ནས་ཁ་ལག་རེད། དངོས་གནས་བྱས་ན་པྲོ་གྷ་རམ་ཡོད་ད་ག་ས་ཞེ་རུ་ཏེས་ཏེས་འདུག་ཨ་ནི་གང་རང་ནས་ཨོ་ལིམ་པིག་ལྟ་འདས་རེད། སི་ཀི་རི་ནིང་འདུག་ཡོ། དང་པོ་ལྟ་ར་ད་རྒྱ་གར་ཞིག་ཏེས་ཅིག་མ་ཤོར་འགྲོ་བྱས་ན་ནི་གང་ཤེས། ཨ་ནི་ཁོང་ཚོ་གི་སི་ཀི་རི་ནིང་འདི་མ་སུབ་ར་ནི་འདི་བྱེད་ཤག་པི་ལེ་ནིང་ཅན་བྱེད་ཤག་ཌི་ཇེ་ནའིཊ་ལ་ཤག་ང་ཚོ་ཕྱི་འུས་ནས་འགྲོ་ན་ནི་ཕ་གི་ག་རེ་ལ་གོ་ཝན་ཝེ་ཨེན་ཊི་རི་འཛུལ་ཚར་ན་ཆུ་ལོ་ཐོན་ན་ར་ད་ཡ། ཨ་ནི་སྒོ་ནས་འཛུལ་ཡས་མི་འདུག་སོ་ང་ཚོ་ཏེས་ཕྱི་འུས་ཐོན་ཨེ་འདྲས་བྱས་ནས་ནི་དགོང་དག་ཕར་རང་ཏེས་སྐྱིད་པོ་བྱས་བསྡད་དགོས་བསམ་སོང་ཡ། ཨ་ནི་ཁ་ལག་རེ་ཞིམ་པ། ཨ་ནི་ངེད་ལ་ཕ་མ་ཐོན་ཡིན་ངེད་ལ་ཕ་མ་ཐོན་གྱི་ངེད་ལ། བོད་པ་ག་ཅིག་སྒོར་གཞས་རེད་འདི་ལྟ་ག་འགྲོ་བསམ་སོང་། ཨེན་ཊི་རི་སྒོར་མོ་10་རེད་ཤག་ལ། ད་ཆུ་ཚོད་ག་ཚོད་བསྡད་ར་ཡོད་ན་ཧ་མ་སོང་ཡ། གཅིག་དང་ཕྱེད་ཀ་གཉིས་ཙམ་ཞིག་བསྡད་ར་ཡོད་ཀྱི་རེད། ཨ་ངས་ཁྱོད་ཚོ་ཕ་གིའི་ནང་ལ་སྟོན་གྱི་སྟོན་གྱི་ཆུ་བོ་ད་བི་རོ་རྒྱ་ཡ་ད་ཚེ་བུ་རུ་ཞུ་ད་ཡ། སྤྱི་ཁྱེད་ཚོ་ཆེད་དུ་ལས་བྱ་ཙམ་ཞིག་ཡིན་ཡ། ཁ་ཡན་མ་ཚོང་འདུག་Oh my god, ཆུ་བ་རེ་ཌི་མེཌ་བཙོང་གི་འདུག་ངས་ད་ནང་ལོགས་འགྲོ་ཚར་ཡོད། ནང་ལོགས་འགྲོ་བ་ད་ཡང་སི་ཊོལ་ལ་ད་ཧོལ་ཡག་པོ་འདུག་ད་ངས་ཁ་ལག་རེད། ངས་པྲོ་གྲམ་འདི་ཚོ་རྗེས་ལ་ཡིན་ཟེར་ནང་ལོགས་འཛུལ་བ་ད་ཡ། ཁ་རེ་ཅར་དི་ཝ་རི་བན་ལས་ཀྱང་ནམ་ས་རྫོགས་ཤེས་འདི་ཆེ་བ་ད་ཡ། ཚ་བ་ཡོད་འདུག་ཚ་བ། ཚ་བ་འདུག་ད་རླུང་འཁོར་རོ་ན་ཡང་ཡག་པོ་ཡོད་ས་རེད་ཡ། ཡ། ད་འགྲོ་ཡ་སྟབས་ཡག་ཅིག་ལ་དགོང་དག་ང་ཚོ་ནའིཊ་ད་གང་ག་འདུག་ཨ་ནི་ཊི་ཀ་འདི་རང་རྒྱག་གི་དགོང་དག་ལེན་ན་འགྲིག་གོ་རེད་ལབ་སོང་། ཨ་ནི། ཡ། གཅིག་བྱས་ན་དགོང་དག་པར་ཊི་འགྲོ་ཡ་སྟབས་ཡག་ཅིག་ང་ལུག་ལུག་གར་འདུག་ད། ཨ་མ་ང་ཚོ་ལ་ཏའི་ཏའི་འགྲོ་ཅིག་གར་ཤི་ཡ་ཡིན་ན་ཡག་པོ་ཞིག་སྤེལ་དགོས། ད་ཐོན་བསྡད་ཡོད། ལགས་སོ། ཁ་སང་ལ་སི་ཊི་ཊའིམ་ངེད་ཀྱི་ཁ་ལ་བ་རེད། དེ་ནས་མ་ངེད་ཀྲམ་འགྲོ་གོ་མ་བསམ་ས། ཨ་ནི་དེ་ནས་མ་ཅིག་ལ་ཚུར་ཤོར་ལེ་ར། ཀྲམ་འདུག་བསམ་ས། ད་རིང་ཀྲམ་ཟིན་ནས་ལེ་ནམ་ས་རེད་ཤག་རོ་ཛ་པག་ནས་སི་ཊོབ་གཉིས་པ་འདི་ལ་བབས་པ་རེད། ཨ་ནི་ཁར་ས། མུ་བི་ད་ཕི་ཤན་ཨི་ཝེན་ཊི་ཀ་ལབ་ཚོགས་ད་ཚང་མ་དེ་ལ་རང་རེད། པོག་ཙི་པི་ལེ། ཡ། ཨོ། ད་ལགས་སོ། ད་ཝེ་ད་རིང་ང་ཚོ་VIP་རེད་ད། དེ་ནས་འགྲོ་ཡར་ད། ངས་ཁ་སང་དེ་ལའིན་འདི་ག་འགྲོ་ས། ད་ད་རིང་ཉང་རེད་ལའིན། དེ་ད་ནང་ལོགས་འཛུལ་ནས་འདི་རེད་ཤག་ད་དེ་མ་ཐང་ཤོས་ཅ་ལག་ལའིན་རེད་ཤག་རྒྱ་གར་ཅ་ལག་ཚང་མ་འདུག་ད་ཀུ་ཤན་ཚོ། ད་དེ་ཐང་ག་རེད་ཤག་ད། མེ་མདའ་བྱུས་འདུག་གསང་སྤྱོད་དེ་དང་ནང་ལོགས་རང་ལ་ཡག་དྲགས་འདུག་བུ་ལོགས་ཀ་བུ་མོ་ལོགས་ཀ་ད་ལྟ་དཔེ་ཆེན་པོ་འདུག་ལའིན་སྒྲིག་དེ། ད་ང་ཚོ་ཡོད་ས་དེ་གི་ནང་ལ་འགྲོ། དུག་ལོག་ཅན་ཕྱིན་པ། ཨ་འདི་ཝརལ་ཌི་ཕོ་ནི་དགོང་དག་མཚན་གང་པར་ཊི་ཞིག་དང་ནའིཊ། ད་ག་ས་ད་ག་འགྲོ་དགོས་བསམ་སོང་། སིན་སི་ནང་ཝརལ་ཌི་ཕོ་ནི་རང་ར། ཊི་ཀ་འདི་ནི་ཡོད་མ་རེད། ཁ་ལ་ནི། དང་པོ་ད་བི་ཌིའོ་ཨེན་ཌིང་བྱས་རང་མ་སོང་ཡ། ཁ་ལ་ན་པར་ཊི་འགྲོ་ར། མི་ད་མང་པོ་སླེབས་མི་འདུག་ཡ། ང་ཚོ་ཆུ་ཚོད་2་པ་ས་ད་ག་སེ་ཕྱིན་དེ་ཡིན། སོ་སོ་སོ་རང་ད་ག་སེ་ཤེས་རོ་གྲབས་ཕྱིན་དེ་ཡིན། ནི་ས་ཆ་ཡག་པོ་འདུག་ཡིན་ནའི་མི་མང་མང་པོ་སླེབས་མི་འདུག་ནི་ཡ། ནི་ག་ལ་རེད། ཁ་སང་བི་ཌིའོ་དེ་ངེད་ཀྱི་ཡ་གཉིས་བཟོས་ད། དངོས་གནས་བྱས་ན་ང་སི་ཊར་ཊིང་ཨིན་ཌི་ཡ་ཧའུ་སི་འགྲོ་རྒྱུ་དེ་ད་བི་ཌིའོ་བད་ལོགས་ཀ་དེར་ད་ཡ་ལོགས་ཀ་དེར་ཅིག་ད་ག་འོང་དེ་དེ་ངས་ཝིག་ལ་བཟོས་རྒྱུ་རེད། ཨ་ནི་རྗེས་ལ་རིང་རིན་པོ་ཆེ་དང་ས་སྐྱ་ག་ཅིག་དབང་འདི་ཚོ་ཚོགས་ས། ཨ་ནི་འདི་ཚོ་དཀྱིལ་མ་ལ་འགྲོ། ཨ་ནི་འདི་ནས་ང་ཌའི་རེག་རོགས་པ་ནང་འགྲོ་ར། ཀེམ་ར་དེ་ཚུར་ལེ། ཨ་ནི་ནམ་གྱི་ནང་ང་དེ་ག་ལ་རེད་ས། ཟླ་བ་ནས་ཆེ་ཆེ་ཊུས་ཌེ་ག་ལ་ད་ཉི་མ་འདི་ཚོ་ཅི་ཡ་ངས་ཀྱི་འདི་འདྲ་ཨེ་ཌིཊ་བྱས་ཚང་མ་འདི་ན་བྱས། ཝེ་ནས་ཌེ་ཞོགས་ཀས་ཁྱོད་ཚོ་ལྟ་གོ་རེད་ཡ། ཨ་ནི་འོན་ཆེ་ནས་ཝེ་ནས་ཌེ་ལྟ་ཡ་ར་མ་ས་ག་ལ་ན་ངའི་ལག་པ་ལ་ཀེམ་ར་ཡོད་མ་ར། ཀེམ་ར་ནང་ལ་བཞག་ང་རོགས་པ་ནང་ལ་ཡོད། ཨ་ནི་འོན་ཆེ་ནས། བི་ཌིའོ་ཏག་ཏག་ལ་བསྡད་རག་མ་སོང་། ཨ་ནི་ཡོང་ཅིག་ད་ལྟ་བལྟས་ཡོད་ན་ཁྱོད་ཚོ་ཕ་རའི་ཌེ་རེད། ཨ་ནི་ནེག་སི་བི་ཌིའོ་ང་ས་ཁ་ལག་རེད། ཉི་མ་ལ་མ་ལྟ་བ་བྱས། སྤེན་པ་ཉི་མ་མ་ལྟ་བ་བྱས། ག་ལ་སྤེན་པ་ལྟ་ན་ཡང་སང་ཉིན་ནམ་ས་ཆ་ཡི་དང་། ཉི་མ་ཉི་མ་གཉིས་སུ་མ་གཏོགས་མི་འདུག་ང་ཉི་མ་ང་ས་ཆ་གཞན་པ་ཅིག་ལ་འགྲོ་གི་ཡོད། སོ་ནེག་སི་བི་ཌིའོ་ངེད་ཀྱི་ས་ཊུས་ཌེ་ད་གོ་བི་ཌིའོ་ཝེ་རི་ཨེག་སའི་ཊིང་ཅིག་རེད། ནི་ཡང་དེར་ཁྱོད་ཚོ་སྒུག་ནས་འགྲིག་གོ་ད་ལ་ཅ། སབ་སི་ཀ་རའིབ་བྱས་པས་ན་སབ་སི་ཀ་རའིབ་བྱས་ནོ་ཊི་ཕི་ཀེ་ཤན་ཨོན་བྱས་བཞག་ལ་ཅ། ནེག་སི་བི་ཌིའོ་ཨེག་སའི་ཊིང་ཚ་བོ་ཅིག་ཡོད། ཨ་ནི་ཝེ་རི་སི་པེ་ཤལ་ར། ཡ་ནི་ Till then, take care. ཨ་ནི་གལ་སྲིད་ཁྱོད་ཚོ་ད་India House འགྲོ་སྙིང་བྲོ་ན་ད་རིང་ད་སང་ཉིན་ལཱསི་རེད། ཏ་རིག་10་དང་11་ལཱསི་རེད་ཤག So ticket sold out ཡིན་ན་ཁྱོད་རང་ཚོ་ཕར་ལ་སུག་པ་ལ་འགྲོ་འགྲམ་རང་ལ་འགྲོ་ནས་ལའིན་བསྒྲིགས་ནས་འགྲོ་ན་འགྲིག་གོ་རེད་ལབ་ཡིན། ཡང་ནི་དགོངས་པ་མ་ཚོམ་ལེཊ་ཨིན་ཕོར་མེ་ཤན་སྤྲད་ཡ་ལ། ཡང་ཌི་སི་ཀི་རིབ་ཤན་བོག་སི་ཅེག་བྱེད་རོགས་བྱེད། ངེད་ཀྱི་ཡ་ཨེ་ཌི་རེ་སི་དཀྱིལ་མ་དཀྱིལ་མ་ལ་ཨེ་ཌི་རེ་སི་བྲིས་ཉོབ་སོང་ཡ། ངེད་ཀྱི་ཁྱོད་ཚོ་ལིང་ལ་ལྟ་ཤག་ན་ལིང་ནས་མ་ད་ལིང་དང་པོ་དེ་ཨེ་ཌི་རེ་སི་ཡིན། ལིང་གཉིས་པ་དེ་ཁྱོད་ཚོ་ཊི་ཀེཊ་བཙོང་ཡ་ཅིག་ངེད་འདི་ན་ལྟ་དགོས་ར། འདི་ཁྱོད་རང་ཚོ་ཨེ་ཝེ་ལེ་བལ་འདུག་མི་འདུག་ཁྱོད་ཚོ་ལྟ། ཡང་ནི། Till then, take care. See you in next vlog.